བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། བསྟན་ཆང་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། ལག་པ་ག་འདྲ་ཞུ། བཀྲ་ཤིས་བདེ་ལེགས། ཨང་ཆུང་ད་ཁོ་ཏི་སི་སྙིང་རྗེ་སྣ་ཆུ་དོན་དེ་ཞུ་ཡ་ཁོ། གནམ་གཤིས་ཞེ་པོ་རྒྱག་ར་ཡ། ཨ་ནི་ང་ཚོ་ཨ་ཕ་བསྡད་འདུག་ཨ་ཕ། ཨ་ནི་ག་རེ་ཟ། ད་སྟོན་པ་ང་གཉིས་ག་ཕྱིན་བསྡད་ཡོད་ལབ་ན་ཡོ། ཅ་ལག་བསྡུ་གསོག་རྒྱག་བསྡད་ཡོད། ཨ་ནི་ཅ་ལག་ད་བསྟན་ཆོས་ཡང་ང་སྤེན་པ་ད་ང་ཚོ་གཅིག་ལ་འགྲོ་རེད། ག་བ་འགྲོ་ཡིན་པ་འགྲོ་འདུག་ཏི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 ག་ལ། ཨ་ལེ་སྣབས་ཏུ་འཐེན་ཟེར་སྙིང་རྗེ། ཨ་ནི་ད་ང་ཁ་ས་ཅ་ལག་ལྕམ་སང་ཉིན་འགྲོ་ཡ་ཡིན། ད་ང་ཚོ་ད་ལྟ་འདི་ཁ་ས་ཅ་ལག་འདི་ཚང་མ་ཨ་ནི་ལྕམ་སྤེན་པ་ད་མང་ཆེ་ལྕམ་ཟེར་ཟེར། ཨ་ནི་ང་ད་བསྟན་ཆོས་ཡང་སྒམ་གཞན་པ་ཞིག་ནང་ཅ་ལག་བླུག་ཡ་ཡིན་པ་སྤེན་པ་ཚར་ཟེར་ན། ང་ཚོ་སང་ཉིན་ཡ་ད་ཐོན་འགྲོ་ཡ་ཡིན། ཁ་སོ་རེད། ལྡི་ལི་ལ་འགྲོ་ཡ་ཡིན། ལྡི་ལི་ལ་འགྲོ། ལྡི་ལི་ནས་ཡ་ལ་དྭགས་ལ་ཐོན་འགྲོ་ཡ་ཡིན། ལ་དྭགས་ལ། ལ་དྭགས་ལ་ཚེས་14་དང་15་ལ་ནི་ང་ཚོ་གཞས་སྟོན་ག་ཡོང་ཡ་ཡིན་འདུག་འདི་ད་ནང་ནས་མར་ཐོན་ཡ་སང་ཉིན་ཐོན་ཡ་ཡིན་པ། ཚེས་14་15་ལ་ལ་དྭགས་བྱས། དེ་ནས་མར་གཞས་སྟོན་ག་ད་ག་བ་ག་བ་འགྲོ་གི་མེད་རྣམ་པ་ཚོ་ངེད་ཀྱི་ཡུ་ཊུབ་བརྒྱུད་ནས་སྟོན་གི་སྟོན་གི་བྱེད་དགོས་ར། འོ་འདི་བྱས་ནི་ང་མཉམ་དུ་ལ་ནི་གཞས་བཏང་མཁན་གཞན་པ་ཡ་ཡོད་རེད། གཞས་འཁྲབ་མཁན་ཡ་ཡོད་རེད། འདི་ད་ངེད་ཀྱི་ད་ཡུ་ཊུབ་ནང་རྣམ་པ་ཚོ་ད་ག་ལེ་ག་ལེ་མཐོང་ཡོང་གི་རེད། འདི་ད་ད་ལྟ་ཨ་ནི་དང་ཤོས་འདི་ད་ང་ཚོ་ལ་དྭགས་ལ་གཞས་སྟོན་ཡ་རེད། འདི་ད་ང་ཚོ་ནང་ཐོན་ད་ང་ཚོ་ཅ་ལག་ཚོ་ཚང་མ་བླུགས་བསྡད་ཡོད། བྲེལ་བ་འཚུབ་འཚུབ་ག་ནི་དེ་སྤེན་པ། སྤེན་པ་དང་བསྟན་ཆོས་གཉིས་རོགས་པ་འགྲོ་ར། བསྟན་ཆོས། ཨ་མ་རོགས་པ་འགྲོ་གི་ཡ་བསྟན་ཆོས། ཨ་མ་རོགས་པ་འགྲོ་གི་ཡ། ཨ་ལེ་ཨ་མ་རོགས་པ་ཡག་པོ་བྱེད་ཡ་ལོ། སྙིང་རྗེ། ཨ་ཡ། སྤེན་པ་ཏག་ཏག་ད་ལྟ་གུང་སེང་འཁེལ་བསྡད་ཡོད་ར། སྤེན་པ་དང་བསྟན་ཆོས་ང་ཚོ་མཉམ་དུ་ཕྱིན་འགྲོ་ཡིན་ཡ། ལ་དྭགས་སྐོར་བྱས། འདི་ནི་མ་ག་ལེ་ག་ལེ་སྐོར་གིན། ཡ་ད་ཅ་ལག་ཚོ་ད་བླུག་བླུག་བྱས་འདུག་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། བསྟན་ཆོས་ཡང་བའི། བའི་བྱེད་ད། རྔན་པ་ཉོས་ཤོག་ཨ། སྲུ་མོ་རྔན་པ་མང་པོ་ཁྱེར་ཤོག་ཨ། ལོ། ཁམ་བུ་ཁྱེར་ཤོག་ཨ་སྲུ་མོ་ལ། ལོ། ཨ་ནི་ངས་བར་ཞུས་ན། དུས་ཚོད་ཁྱོད་འགྲོ་འགྲོ་བྱེད་མེད། ང་ལས་ཧོང་། བསྟན་ཆོས་བའི། སྲུ་མོ་བའི། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་དགོང་དག་ཅ་ལག་བླུག་བླུག་བླུག་ཕྱི་པོ་དཔེ་ཆགས་སོང་ར། ཨ་ནི་ཕྱི་པོ་ཆགས་བྱས་ནས་བརྙན་ཐུང་ལེན་རག་མ་སོང་། ད་ང་ཚོ་ད་ལྟ་འགྲོ་དེ་ཡོད། ཨ་ཙི་ཙི་ཁྱོད་ཅི་འདྲ་གོ་བྱེད་བྱེད་དེ་ཡ། ང་ཚོ་ཞོགས་པ། དེ་ནས་ནང་ནས་དེ་ནས་ཐོན་པ་སྤྱི་སྤྱོད་རླངས་འཁོར་ནས་ཐོན་ཡིན་ར། ཆུ་ཚོད་8་པ་ལ་མེ་སོར་བར་དུ་ལ་ཁ་ཐུག་ཡོད་རེད་ནི། འོ་དེ་ཐོན་ཡིན་པ། ག་ཡིན་ཟེར་ན་མེ་སོར་ལ་ཡང་ང་ཚོ་ལས་ཀ་ཡོད། དངོས་གཞི་ན་སྦེང་ལོར་ལ་ཤར་རྒྱག་ཐོན་ཡོད་ད་ར། ཡིན་ནི་མེ་སོར་ལ་མ་འགྲོ་ན་ཡང་མགྱོགས་ག་འགྲོ་ཤི་ཡོད་ད། ཡིན་ནི་ང་ཚོ་མེ་སོར་ལ་ཡང་སྤེན་པ་གི་སོ་དེ་ཀེབ་ག་རེ་དང་ང་དེ་ཨམ་ཅོག་དེ་ཏིང་ཞུ་ཡ། འོ་དེ་བྱས་ནས་ནི་མེ་སོར་ལ་མེ་སོར་བར་དུ་ལ་སྤྱི་སྤྱོད་རླངས་འཁོར་ནང་འགྲོ། མེ་སོར་ནས་དེ་ལ་ཨུ་བར་མངགས་ཡིན་པ། ཨ་ནི་ཨུ་བར་མངགས་ནས་མེ་སོར་ནས་ཕ་གི་ཁ་ས་སྦེང་ལོར་བར་དུ་ལ་ནི་ཁ་ཐུག་འགྲོ་ཡ་ཡོད་རེད། ད་ང་ཚོ་ཨུ་བར་གི་ཊེག་སི་ནང་ལ། མོ་ཊ་བཏང་ནས་འགྲོ། མོ་ཊ་བཏང་ནས་འགྲོ། འབྲས་དང་འོ་མ་ཟ་གི་ཡོད་ལབ། རྨོ་མོ་འབྲས་དང་འོ་མ་ཟ་གི་ཡོད་དོ་ལབ། ཨོ་ཡ་ད་འབྲས་བླུག་ཨམ་འབྲས་བླུག་འཕྲོག་འགྲོ་འདུག་ལག་པ་ནས་ཡ། ཞིམ་ད་ཤིས་ཀོ། ཞིམ་པོ་བྱུང་ཟེར། འབྲས་དང་འོ་མ་ང་ཡིན་པ། ཨོ་འབྲས་དང་འོ་མ་ང་ཡིན་པ། ཨོ་ཨོ་འོ་མ་བླུག་ཡ། ཡ་ད་སྤུ་ཕྱིན་ས། ད་ས། ཨ་ཙི། ད་ཡ་ཐུ་མ་ཚོགས་པ་བཟོས་ཟེར། ཡ། ལག་པ་གཅིག་སུ་སུ་ས། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་ག་ལེ་ཟ་ད་བས། ཚོ་རེལ་ཝེ་སི་ཊེ་ཤན་སླེབས་ས་ཡིན། ད་གིན་ང་ཚོ་ཅ་ལག་ཚང་མ་བཅོལ་ནས་ཁ་ལག་ཟ་འགྲོ་ཡིན་པ། ད་ཨ་ད་རང་ཚུར་ལེན། རྩ་ལ་མ་འགྲོ་དེ་ཆ། དེ་ཆ་མ་སྐད་དང་མ་སྐད་དང་། ཨན་ཅི་དེ་དེ་ཆ། དེ་ཆ། དེ་ཆ། ཨ་དེ་ཨན་ཅི་དེ། ཨོ་དེ་དེ་ད་ང་ཚོ་ཊེན་ནང་ཞོན་ཚར་ཡིན་ལ་ད། ཊེན་ནང་ཞོན་ཚར་ཡིན་ལ་ད་དེ་ཚོ། ཊེན་འགྲོ་གི་འདུག་ལ་ད། ཊེན་འགྲོ་གི་འདུག་འདི་ནས་མེད་མ་རེད། ནས་མེད་མ་རེད། ཡ་ད་འགྲོ་སྟེ། ཨོ་གུ་ཇུ་གུ་ཇུ་གུ་ཇུ། ད་ཡིན་ན་འགྲོ་སྟེ། ཨོ་དེ། བཱའི་བཱའི་ལབ་སོང་། སེམས་ཅན་ནང་གོ། ཅན་ནང་གོ། ཨོ་ད་ལོས་ལོས་ལོས། པོ་ཆེ། ཅང་། ད་དམ་གོ་འགྲོ་ཡོད་ང་ཚོ། ད་ང་ཚོ་རི་ལི་ནང་འགྲོ་དེ་ཡོད། ཁ་ལག་ཟ་དགོང་དག་ཁ་ལག AC two tier ནང་འགྲོ་དེ་ཡོད། དེ་ཆ་ཁྱུ་དེ་རི་ལི་ནང་། ཨ་ལེ། ཁ་ལག་ཟ་དེ་ད་ང་ཚོ། ཨ་མ་ད་རེད། ཨ་མ་གི་ཡག་འདུག་ད་ང་ཚོ་ནི་ཛ་མུ་དིན་སླེབས་སོང་། ལྡི་ལི་ལ། ད་ཊེན་ནས་མར་བབས་འགྲོ་ཞིག་རེད། ཅ་ལག་དེ་ཤ་ནི། Traffic ད་traffic. ཨོ་ད་ང་ཚོ་མགྲོན་ཁང་ནང་སླེབས་ཚར་ཡིན་པ། ཨ་ནི་བསྟན་ཆོས་ཡང་གཟུགས་པོ་བཀྲུས། ཨ་ནི་བསྟན་སྤེན་པ་གཟུགས་པོ་བཀྲུས། ད་ཁོ་གཉིས་ཁ་ལག་ཉོ་ག་འགྲོ་ཡ་རེད། ཡ་ད་རྒྱུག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 ་ཡ། ཡ་བསྟན་ཆོས་ཡ་ཁ་ལག་ཉོ་ཡ་ལོ། དེ་ཚུར་ད་ད་མ། བཱའི་བཱའི། ཁ་ལག་ཉོ་ནི་ཤོག་ཨ། ཨོ་ཡ་ཨོ་ཡ་ད་རྒྱུག་ཅི་མདོག་འདྲ་ཅིག་ཨོ་ཡིན་ད་ཅི། ཨོ་ཡ། འགྲོ། ཨ་མ་ཁ་ལག་ཉོ་འདོད། བག་ལེབ་ཉོས་པས། སྒོ་ང་ཉོས་པས་མ། ག་རེ་ཉོས་དེ་ཚེ། དེ་ཁ་ཚ་ཁ་ལག་ཁ་ལག་ཉོས་ནས་ཁྱེར་སླེབས་སོང་། ཞོགས་ཀས་ཞོགས་ཇ། ཨ་ཡ། ཆུ་ཨེ། སྒོ་ང་ཉོས་ཨ་ལེ། འོང་འདུག་སྒོ་ང་། ཨ་ནི་མ་ཤེས་མ་ཁ་ཆོ། ད་ད་ལེ་མ་ད་ལམ་སོ། ཨོ་ད་ང་ཚོ་ཁ་ལག་ཟ། ཞོགས་ཀས་ཁ་ལག་ཟ། ད་ལྷོད་ལྷོད་བསྡད་དེ། ཨ་ནི་ཞོགས་པ་སྔ་པོ་སྐྱེས་ས་ང་ཚོ་རི་ལི་ཆུ་ཚོད་5དང་ཕྱེད་ཀ་ལ། ཨ་འདི་ཨེམ་ཊི་ལ་ཚུར་ཆུ་ཚོད་6དང་ཕྱེད་ཀ་ལ་སླེབས་སོང་། ཨ་ནི་ཕ་ནས་ཆུ་ཚོད་1སྐོར་སོང་། ད་ང་ཚོ་ཞོགས་ཟས་ཚར་སོང་། ད་ལྷོད་ལྷོད་བསྡད་དེ་ཡོད། ད་ད་ལྟ་ཆུ་ཚོད་9པ་ཤི་ནི་རེད་ཤག་ཨ་ནི་ཏེས་ནས་ཕྱི་ལོགས་ཐོན། ད་ལྟ་ད་སྔ་དྲགས་ཡོད་རོ། ཕྱི་ལོགས་ལ་ཕྱི་པོ་སྒོ་ཕྱེ་གི་འདུག་ང་ཚོ་ཆུ་ཚོད་ཕྱེད་ཀ་ཕྱི་པོ་དེ་སྒོ་ཕྱེ་གི་ན། ཏེས་ལྷོད་ལྷོད་བསྡད། ཨ་ནི་དྲན་ཡིན་དེ་སྤེན་པ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ།